ང་། ང་། ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། འ་གི་གུ་འི། འ་འོག་ཛ་གི་གུ་ཛི་ན་འཛིན། འ་འོག་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། འ་འོག་ད་གི་གུ་དི། འ་འོག་ད་གི་གུ་དི། ན་གི་གུ་ནི། ན་གི་གུ་ནི། ང་། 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 ད་སྐར་མ་གཅིག་གོ་རང་འདི་ནང་ལོགས་ལ་ཡང་ན་རོ་ཆེ་ཤག་ན་རོ། ན་རོ་ན་རོ་ན་རོ་ག་བ་ཡོད། འདི་ལ་ཡོད། ག་བ་ཡོད། ན་རོ་མཐོང་གི་མི་འདུག་ག་བ་ཡོད། ན་རོ་མཐོང་གི་མི་འདུག་ག་བ་ཡོད། ན་རོ་ག་བ་ཡོད། གི་གུ་རག་སོང་། ན་རོ་ག་བ་ཡོད། རག་སོང་། ཧི་ཧི་ཧི། ཀི་ཧི། ང་ཚོ་ཀི་ཧི་ལབ་ན་ང་ཚོ་ཡོང་ངོ་། དགེ་ལགས། གི་གུ་དི། འ་འོག་ད་གི་གུ་དི། འ་འོག་ད་གི་གུ་དི། ད་གི་གུ་དི། ན་གི་གུ་ནི། ན་གི་གུ་ནི། ང་། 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 ཚ་ན་རོ་ཚོ། འ་གི་གུ་འི། ང་ཚོ་ཡི་མ་རེད། འདི་ནི་ད་ང་ཚོ་ཡི་མ་རེད་ད། ང་ཚོས། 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 ར་བར་ད། ང་ཚོས། ཨོ། འ་འོག་ཛ་གི་གུ་ཛི་ན་འཛིན། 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 ཁ་ང་ཁང་། ཁ་ང་ཁང་། འདི་ནི་ང་ཚོ་འཛིན་ཁང་རེད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ང་། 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 ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། འ་གི་གུ་འི། འ་གི་གུ་འི། འ་འོག་ཛ་གི་གུ་ཛི་ན་འཛིན། འ་འོག་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། ཆ་འགྲེང་བུ་ཆེ་ན་ཆེན། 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 པ་ན་པོ། པ་ན་རོ་པོ། པ་ན་རོ་པོ། ད་ང་དང་། ད་ང་དང་། ག་འོག་ཙ་ང་གཙང་། ག་འོག་ཙ་ང་གཙང་། གཙང་མ། མ། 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 ཡ་ན་རོ་ཡོ། ཡ་ན་རོ་ད་ཡོད། ཡ་ན་རོ་ཡོ། ད་ཡོད། ཨོ་ཡ་ར། ང་ཚོ་དེ་རང་ཞུ་ཡ་ར་དེ། དེ་རིང་ང་ཚོ་ཚང་མ་ལ་དེ་ང་ཚོ་ཡོད་ས་ལ་དྲ་རྒྱ་ཡག་པོ་མི་འདུག་ར། དེ་འདྲ་ཁ་པར་ནས་མཐུད་དེ་ཡང་མཚམས་མཚམས་དྲ་རྒྱ་བརླག་སྲིད་ད་ལོ། གོ་ཚོད་ཚད། དེ་དྲ་རྒྱ་དེ་འདྲ་ཁ་པར་ནས་མཐུད་དེ་རེད། ཨོ། ཨ་ནི་དྲ་རྒྱ་ཡང་དཀྱིལ་མ་ལ་དྲ་རྒྱ་བརླག་པ་ན་རང་ཚོ་བསམ་བློ་བཏང་ཨ་ལོ། གོ་ཚོད་ཚད། ཡ་ཡ་ཡ། ཨོ་ཡ་ད་ང་། ཡ་ཡ་ཡ། ལ། ཨོ་ཐུགས་རྗེ་ཆེ། དཔེ་ཡག་པོ། སློབ་ཕྲུག་ཚང་མ་དཔེ་ཡག་པོ་ཡོད། ཚང་མ་ལ་རྔན་པ་རེ་རེ་སྤྲད། སྐད་འཕྲིན་རེ་རེ་སྤྲད། བྱི་རིལ་རེ་རེ་སྤྲད། བྱི་རིལ། ཁ་གདངས་ཨ། ཁ་གདངས། ཁ་གདངས་མི་འདུག་ཨ་ནི་བྱི་རིལ་སྤྲད་མེད། འོ་ད་སྤྲད་མེད། ཚང་མ་ཁ་གདངས་མི་འདུག་སྤྲད་མེད། ཨོ་ཡ་ཐུགས་རྗེ་ཆེ། བྱི་རིལ་མངར་མོ་རེད་ད། བྱི་རིལ་མངར་མོ་གོ་ཚོད་ཚད། ཡ་ད་ང་ཚོ་ཡིན་ད། ཡ་མི་ཁ་ཤས་ཡང་ཁ་ཤས་ཅོག་ལེཊ་ཟ་ཅིག་ང་ཚོ་ཅོག་ལེཊ་རེ་ཡོད་མ་ར། མི་ཁ་ཤས་ཡང་ཅོག་ལེཊ་ཟ་ཅིག་ང་ཚོ་ཚང་མ་ལ་སྤྲད་ཨ། སོ་སོ་གཅིག་པོ་མ་ཟ། ང་ཚོ་ཚང་མ་སྤྲད་ཨ། བསྟན་འཛིན་དབྱངས་སྒྲོན་མོ་རང་། བསྟན་འཛིན་དབྱངས་སྒྲོན་རང་གཅིག་པོ་ཟ་ན་མ་ཟ། ང་ཚོ་ཚང་མ་ལ་སྤྲད་ན་ཟ་ཡ་རེད། རང་། ཡ། ངེད་ཀྱིས་རང་ཚོ་ཀློག་ཤོག་སོ་སོ་སོ་ཀློག་དང་། དེ་ཐེངས་མ་གཅིག་སོ་སོ་སོ་ཀློག་དང་། ང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚ་ན་རོ་ཚོ་བ་གི་ནི་ང་ཚོའི། འོ་ད་གི་ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཚ་ན་རོ་ཚོ་ཚ་ར་མགོ་ཅན་ཚེ། ཚེ་ན་ཚེ་པ་ན་རོ་པོ་ཆེན་པོ། ད་ང་དང་ཐང་། འོ་ད་གི་ང་ཚོའི་འཛིན་ཁང་། ཡ་ན་རོ་ཡོ་ད་ཡོད། ལྕང་མ་ཡོད། པ་ན་རོ་པོ་ཆེན་པོ། ད་ང་དང་དང་། འོ། ཚང་མ་ཚང་མ། ཡོད་ད་ཡོད་ཡོད། ང་ཚོའི་འཛིན་ཁང་འཛིན། ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཐུགས་རྗེ་ཆེ། དཔེ་ཡག་པོ། ད་ཡིན་ད། འཛིན་ཁང་། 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 ཨོ་ཡ་ཀློག་ཤོག་འཛིན་ཁང་། འཛིན་ཁང་། ང་ཚོའི་འཛིན་ཁང་། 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 འཛིན་ཁང་ཁང་། ང་ཚོའི་འཛིན་ཁང་། འདི་ནི། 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 ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད། ཨོ་དཔེ་ཡག་པོ། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ཨོ་གཙང་མ་ཡོད། ཨོ། དེ་ཡིན་ད། ང་ཚོའི་དཔེ་བཤད་ན་ང་ཚོའི་འཛིན་ཁང་ང་ཚོའི་སློབ་གྲྭ་ཨ་ནི་ང་ཚོའི་ག་རེ་ལབ་པས། ང་ཚོའི་དེབ་ཁང་། ང་ཚོའི་ག་རེ་ལབ་པས། གཞན་པ་ག་རེ་ཡོད་རེད། ང་ཚོའི་རྩེད་ཐང་། དཔེ་མང་པོ་ཡོད་རེད་ང་ཚོ་ལ། གཞན་པ་ག་ཚོད་ང་ཚོའི་ག་རེ་ཡོད་རེད་ལབ་ད། ང་ཚོའི་སློབ་གྲྭ། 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 ཨོ། ང་ཚོའི་སློབ་གྲྭ། ང་ཚོའི་རྒན་ལགས། ང་ཚོའི་མོག་མོག་ང་ཚོའི་མོག་མོག་ཡོད་རེད། ང་ཚོའི་མོག་མོག་ང་ཚོའི་སློབ་གྲྭ། ལ་ལ་ལ་ལ། ང་ཚོའི། ང་ཚོའི། ང་ཚོའི་ཕྲུ་གུ། རྒན་ལགས། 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 ཨ་མ་རྒན་ལགས་དེ་ད། ཁང་། ལ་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 ད་ད། རྒན་ལགས་ད་ད། དེ་ཁྲ། རྒན་ལགས། ཁ། སྐར་མ་འཇོག་ད་དྲ་རྒྱ་དེ་དེ། ང་ཚོ་དྲ་རྒྱ་དེ་ལས་ཀ་བྱེད་མི་འདུག་ད། རྒན་ལགས། ད་ངས་དྲ་བྱེད་མི་འདུག་རང་ལྟ་ཤོག་ངས། རྒན་ལགས། ལ་ད་ལ་ད་ལ་ད། ཁྱོད་མོག་མོག་ལ་ལ་ད་འདི་ལ་ད་བསྟན་འཛིན་དབྱངས་སྒྲོན་ལ་ད། དེ་སེ་འཛིན་གྲྭ་ཚར་ས་ཡིན་ན་ངའི་སྤུན་ཀྱག་ནང་ལ་འགྲོ་ཡིན། ཨ་ནི་ཨ་ལུ་མོག་མོག་བཟོ་ཡིན། ཨ་ལུ་ཨ་ལུ་ལ་ང་ཚོ་ཧ་གོ་གི་མེད། ཨ་ལུ་ཨ་ལུ་ལ་ན་ཧ་གོ་མེད། གཞན་པ་ག་རེ་ཡོད། ང་ཚོ་ཞོག་ཁོག་མོག་མོག་ཡོད་རེད་ལོ། ང་ཚོ་ཞོག་ཁོག་མོག་མོག་ཟ་ཡ་ཡིན། ང་ཚོ་ཞོག་ཁོག་མོག་མོག་ཟ་ཡ་ཡིན། ཕ་ཡུལ་ཤ་མོ། ཤ་མོ། ཨོ་ཤ་མོ་མོག་མོག་ཨོ་ཕ་ཡུལ་ཤ་མོ། ང་ཚོ་ཚང་མ་ལ་རྗེས་ལ་སྤྲད་ཨ་ལོ། པར་རྒྱབ་བྱས་ང་ཚོ་ལ་བཏང་ཆོག་ཨ། ཨོ་ཡ་ད་འདི་ད་རང་ཚོ་དང་པོ་འདི་དཔེ་བྱས་ན་ང་ཚོའི་ཁ་སང་ང་ཚོའི་སློབ་གྲྭ་ལབ་ཚར་རེད་དེ། ཁ་སང་ང་ཚོའི་སློབ་གྲྭ་བྱས། ད་དེ་རིང་ང་ཚོའི་ག་རེ་རེད། འཛིན་ཁང་རེད། གོ་ཚོད་ཚ། ཁ་སང་ང་ཚོའི་སློབ་གྲྭ་ཚར་སོང་ཨ། ང་ཚོ་དཔེ་བྱས་ན་ང་ཚོའི་སློབ་གྲྭ་འདི་ནི་ང་ཚོའི་སློབ་གྲྭ་རེད། ང་ཚོའི་སློབ་གྲྭ་ཧ་ཅང་མཛེས་བྱས། དེའི་རྗེས་ལ་འཛིན་ཁང་། འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ཨ་ནི་རྒན་ལགས། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ང་ཚོའི་འཛིན་ལ་ད། ཁང་ཆེན་པོ་དང་། ང་ཚོའི་འཛིན་ཁང་གཙང་མ་ཡོད། ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཨོ་གཞན་པ་ང་ཚོའི་འཛིན་ཁང་ག་རེ་རེད། ང་ཚོ་འཛིན་ཁང་ ཆེན་པོ་དང་། ང་ཚོའི་འཛིན་ཁང་ལ་ག་རེ་ཡོད་རེད། ང་ཚོའི་འཛིན་ཁང་ལ་རྐུབ་བཀྱག་དང་ཅོག་ཙེ་མང་པོ་ཡོད། ང་ཚོའི་འཛིན་ཁང་ནང་ལ་སློབ་མ་ཡོད། རྒན་ལགས་ཡོད་ལེ། ཨོ། རྒན་ལགས་ཡོད་རེད། ཨོ། ང་ཚོའི་འཛིན་ཁང་ལ་རྒན་ལགས་ཡོད། ང་ཚོའི་འཛིན་ཁང་ལ་རྐུབ་བཀྱག་ཡོད། ང་ཚོའི་འཛིན་ཁང་ལ་ནག་པང་ཡོད། ང་ཚོའི་འཛིན་ཁང་ལ་སྦྱར་པང་ཡོད། སྦྱར་པང་ལབ་ན་གི་རིན་བོར་ཌི་དེ་དོ། གི་རིན་བོར་ཌི་ལ་སྦྱར་པང་ལབ་པ་རེད་ད། གོ་ཚོད་ཚད། ང་ཚོའི་འཛིན་ཁང་ལ། ཨོ་སྦྱར་པང་། ཨོ། གོ་ཚོད་ཚད། ཨ་ནི་ང་ཚོའི་འཛིན་ཁང་ལ་ག་རེ་ཡོད་རེད། གཞན་པ། ཨོ་དཔེ་ཡག་པོ། ད་ང་ཚོ་འཛིན་ཁང་ཚར་སོང་ད། ད་ང་ཚོའི་འཛིན་ཁང་རྗེས་ལ་ག་རེ་རེད། ལ་ལ་ལ་གསུངས་དང་གསུངས་དང་། བསྟན་འཛིན་འཇིགས་མེད་ལབ་དང་། ལ་ལ་ལ། བསྟན་འཛིན་འཇིགས་མེད། དེ་འདྲ་དེ་ང་ཚོའི་འཛིན་ཁང་བྱས། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད་རེད་ཟེར། འོན་ཏེ་ཀློག་སྟངས་དེ་བསྟན་འཛིན་འཇིགས་མེད་ཀློག་སྟངས་ཤེས་ཡོད་ཨ། ཤེས་ཀྱི་ཡོད། ཤེས་ཀྱི་ཡོད། འདི་ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། ཨོ། བསྟན་འཛིན་གོ་ཚོད་ཀློག་སྟངས་ཤེས་ཡོད་ད་ལོ། ད་ང་ཚོ་ག་རེ་རེད། རང་ཚོ་ཀ་ཁ་ག་ང་ཤེས་ཡོད་རེད་ཤེས་ཡོད་མ་རེད། ཀ་ཁ་ག་ང་ཤེས་ཡོད། ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཤེས་ཀྱི་ཡོད་ལགས་སོ། ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཨོ། ཨོ་ཡ། ཀ་ཁ་ག་ང་ལབ་དང་ནི། ཀ་ཁ་ག་ང་། ཀ་ཁ་ག་ང་ལབ་དང་། ཀ་ནས་ཨ་བར་དུ་ཀློག་དང་། ཨོ་ད་ཨ་ནི་ད། ཨ་ཧ། ཨ་ནི་འདི་ནི་ཡར་ཀློག་དང་། ཨ་ཧ། ཨ་ཧ། ཨ་ནི་ཨ་ཧ། ས་ཤ་ར་ང་ར་ཡ། ཟ་ག་ཛ་ཚ་ཙ། མ་བ་པ་ཕ། ན་ད་ཐ་ཐ། ཉ་ཇ་ཆ་ཇ། ང་ག་ག་ཨ། ཡ། འོ་ནས་ཡར་ཀློག་འོ་ནས་ཡར་ཀློག་དང་པོ་ཐེངས་མ་གཅིག་ཡང་བསྐྱར་འགོ་ནས་ཡིན་ད། གཅིག་གཉིས་གསུམ། འོ་ནས་ཡིན་ད། འོ་ནས་ཡར་ཀློག་ཡ་ད། ཧ་ཨ་ཀློག་ཡ་ད། གཅིག་གཉིས་གསུམ། ཧ་ཨ་ས་ཤ་ལ་ར་ཡ་ཨ་ད་ཇ་བ་ཛ་ཚ་ཙ། མ་བ་པ་ཕ། ན་ད་ཐ་ཐ། ཉ་ཇ་ཆ་ཇ། ང་ག་ག་ཨ། ཨ་ཡ། ད་དགྲ་འདུལ་གྱི་སང་། ད་དགྲ་འདུལ་གྱི་སང་། ཡ། དགྲ་འདུལ་གྱི་སང་། དེ་ནས་ཡར་ཀློག་ད། གཞན་པ་ཚང་མ་འགྲིག་སྐར་མ་གཅིག་གོ་ཨ། གཞན་པ་ཚང་མ་འགྲིག་གཞན་པ་ཚང་མ་སྐར་མ་གཅིག་གོ་ཨ། གཞན་པ་ཚང་མ་ཀ་ཀ་ཞེས། གཞན་པ་ཚང་མ་ཁ་ཀ་འདི་ཀེ་ཀེ་ཀ་ལོ། ཀེ་ཀ་ད་འདི། དེ་ཚོ་དང་པོ་དགྲ་འདུལ་གྱི་སང་རེད། དགྲ་འདུལ་གྱི་སང་དེ་ནི། དགྲ་འདུལ་གྱི་སང་དཀྱིལ་མ་འཁྲུག་ན་མཚམས་བཞག་ཡར་ད། ཨ་ནི་གཞན་པ་ཅིག་ལ་ཡར་ད། ལོ། ཡ། དགྲ་འདུལ་གྱི་སང་ལོ། ཨ་ཧ་ཡ། ད་བཞག་ད། ཡ་ག་བ། ཡ་ག་བ། ཡ། དེའི་རྗེས་ལ་བསྟན་འཛིན་དབྱངས་སྒྲོན། ཡ། བསྟན་འཛིན་དབྱངས་སྒྲོན། ཨ་ཁྱེད་ལ་ཡིན་ད། ཧ་ཤ་ས་དབྱངས་ཤ་ལ་ར་ཡ་ཨ་ད་ཤ་བ་ འགྲིག་སོང་། ཛ་ཚ། འགྲིག་སོང་། འགྲིག་འགྲིག་འགྲིག་བསྟན་འཛིན་དབྱངས་སྒྲོན་འགྲིག་བསྟན་འཛིན་འགྲིག་སོང་། བསྟན་འཛིན་འགྲིག་ཡ། དེའི་རྗེས་ལ་དེ་ཡིན་ད། བསྟན་འཛིན་སྟོབས་འབྱོར། ཡ། བསྟན་འཛིན་སྟོབས་འབྱོར། བསྟན་འཛིན་སྟོབས་འབྱོར་ཡིན་ད། ཡ། འདི་ནས་ཨ་ནས་ཡིན་ད། ཡིན་ད། བསྟན་འཛིན་སྟོབས་འབྱོར། ཨ་ཧ་ས་ཤ་ལ་ར་ཡ་ཡ་ཨ་ས་ཤ་ཤ། འགྲིག་སོང་། འགྲིག་སོང་། ག་རེ་ཨ། འགྲིག་སོང་། འགྲིག་སོང་། བསྟན་འཛིན་སྟོབས་འབྱོར་འགྲིག་ཡ་དེ་རྗེས་ལ་ཡ་ཨི་མན་མོ་རི་ནི་ཡིན་ད། ཨི་མན་མོ་རི་ནི་ཡ། ཨ། ཧ། ས། ཤ། ལ། ར། ཡ། འ། ཟ། ཧྲ། ཝ། ཛ། ཙ། ཙ། མ། བ། ཕ། པ། ན། ད། ཐ། ཏ། ཉ། ཆ། ཇ། ཅ། ང། ག། ཁ། ཀ། ཨོ་ཡ་ཐུགས་རྗེ་ཆེ། དཔེ་སུ་རེད་ལབ་ན། ཡ་འདི་རྗེས་ལ་འདི་ཡིན་ད། ཡ་བསྟན་འཛིན་འཇིགས་མེད། བསྟན་འཛིན་འཇིགས་མེད། ཡ་བསྟན་འཛིན་འཇིགས་མེད་ཡིན་ད། བསྟན་འཛིན་འཇིགས་མེད། ཨ། ཧ། བསྟན་འཛིན་འཇིགས་མེད་ཀློག་དང་། ཤ། ལ། ར། ཡ། ས། ཨ། ས། ཤ། ཝ། ས། འགྲིག་སོང་འགྲིག་བསྟན་འཛིན་འཇིགས་མེད་འགྲིག་སོང་། བསྟན་འཛིན་འཇིགས་མེད་འགྲིག་སོང་། ཡ། བསྟན་འཛིན་འཇིགས་མེད་འགྲིག་སོང་། ཐུགས་རྗེ་ཆེ། ཡ་འདིའི་རྗེས་ལ་འདི་ཡིན་ད། བསྟན་འཛིན་ཆོས་ཀུན། བསྟན་འཛིན་ཆོས་ཀུན། ཡ་བསྟན་འཛིན་ཆོས་ཀུན། ཨ། ཧ། ས། ཤ། ལ། ར། ཨ། ཡ། ཨོ། ཡ་རེད་པས། འདི་ཡ་རེད་ད། འགྲིག་སོང་། བསྟན། ཡ་འདི་རྗེས་ལྷ་བཟང་ཚེ་རིང་། ལྷ་བཟང་ཚེ་རིང་། ཨ། ཧ། ས། ཤ། ལ། ར། ཝ། ཧ། ཛ། ཤ། ཡ། ར། ཙ། ཏ། འགྲིག་སོང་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 ། ཡ་འགྲིག་སོང་། ཡ་འགྲིག་སོང་། ཡ་དེའི་རྗེས་ལ་དེ་ཡིན་ད། ཁང་གསར་ཚུལ་ཁྲིམས། ཁང་གསར་ཚུལ་ཁྲིམས། ཧ། ཨ། ས། ཤ། ལ། ར། ཨ། ཧ། ཡ། ཨ། ས། ཤ། ཝ། ཛ། ཙ། ཙ། མ། བ། པ། པ། ན། ད། ཐ། ཏ། ཉ། ཛ། ཙ། ཙ། ང། ག། ཁ། ཀ། རེད་དེ་དེ་ག་ཨོ་ཡ་དེ་དེ་འདི་ནི་ལ་ཉ་བྱ། ད་འདི་རྗེས་ལ་བསྟན་འཛིན་ནོར་འཛོམས། བསྟན་འཛིན་ནོར་འཛོམས། འདི་ཀློག་དང་། བསྟན་འཛིན་ནོར་འཛོམས། འདི་ནི་ཀློག་དང་། ཨ་ཨ་ཧ་ནི་ཀློག་དང་། ཨ། ཧ། ས། ཤ། ཨ། ར། ཨ། ཡ། ས། ཤ། ཨ། ཆ། ཇ། འགྲིག་སོང་། དེ་དེ་ཡ་ཡ་ཡ། འདི་རྗེས་ལ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། མཚོ་མོ། བཀྲ་ཤིས་མཚོ་མོ་ཀློག་དང་། ཨ་ནི་ཀློག་དང་། ཡ། ཨ་ཨ་ལན་ཀློག་དང་། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་གོ་དེ། བཀྲ་ཤིས་མཚོ་མོ་ལགས། བཀྲ་ཤིས་མཚོ་མོ་མི་འདུག་བཀྲ་ཤིས་མཚོ་མོ་མི་འདུག་བཀྲ་ཤིས་མཚོ་མོ་འདུག་ད་ལྟ་རུ་འདུག་ཡང་འགྲོ་ཟེར། ཨོ་ཡ། བཀྲ་ཤིས་མཚོ་མོ། ད་བསྟན་ལྷ་མོ། ཡ་བསྟན་འཛིན་ལྷ་མོ། བསྟན་ལྷ་མོ། ཨ། ཧ། ས། ཤ། ལ། ར། It's 14 hours. ཨ། ས། ཤ། ཝ། ཛ། ཚ། ཕ། པ། ན། ད། ཐ། ཏ། ཉ། ཆ། ཇ། ཅ། ང། ག། ཁ། ཀ། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ། ད་དེ་ད་དེའི་རྗེས་ལ་དེ་ཡིན་ད། ད་ངའི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཚང་མ་ངའི་རྗེས་ལ་ཐེངས་མ་གཅིག་ཀློག་རྒན་ལགས་ཀྱིས་གཅིག་ཀློག་གོ། ཨ་ནི་ཐེངས་མ་གཅིག་ཀློག་ཤོག་ལོ། འགོ་ཚུགས་ཚར། ད་ཡིན་ད། ངའི་འོག་ནས་ཕྱིན། དང་པོ་ང་ཚོ་གི་ད་ལྟ་ཚང་མས་ཀྱི། ཨོ་ད་ལྟ་ཚང་མས་ཀྱི་ག་རེ་ཀློག་སོང་ལབ་ན། ད་ལྟ་ང་ཚོ་གི་ཨ་ཧ་ལས་འདི་ནི་ཚང་མ་ཀ་ཁ་ག་ང་ཤེས་ཡོད་རེད། ཡིན་ནའི་ལས་ང་ཚོ་འོག་ནས་ཀློག་དུས་སྐབས་སུ་མཚམས་མཚམས་འགག་འགྲོ་གི་འདུག་ཨ་ཧ་ལས་མཚམས་མཚམས་ཡང་ང་ཚོ་གི་ག་རེ་བྱེད་ཡོད་ལབ་ན། འཁྲུག་ངས་ཀློག་ཨ་ཧ་ཤ་ལ་ར་ཡ་འ་ཟ་ཞ་ཝ་ཚ་ཛ་མ་བ་ཕ་པ་ན་ད་ཐ་ཏ་ཉ་ཇ་ཆ་ཅ་ང་ག་ཁ་ཀ། འོ་ཡ། ད་ང་ཚོ་འདི་ཀློག་སྟངས་དེ་ག་འོག་ནས་ཡར་ཞིག་ལོ། ད་ང་ཚོ་ག་རེ་རེད། གཞན་པ་ཡང་གང་ནས་མར་ཀློག་སྟངས་ཡོད་ར། འགོ་ཚུགས་ས། འོ་དེར་ད། གཅིག་ད་ང་ཚོ་ག་རེ་རེད། འདི་སྔོན་ལ་ག་རེ་སྦྱངས་རེད་ལབ་ན། ང་ཚོ་གིས་ད་ང་ཚོ་འཛིན་ཁང་སྦྱངས་ཚར་རེད། ད་ནང་བཞིན་གྱི་སློབ་གྲྭ་སྦྱངས་ཚར་རེད། འོ་ཡ། ད་ང་ཚོ་གི་སློབ་གྲྭ་ལ་རང་ཚོ་གི་སློབ་གྲྭ་ལ་ག་རེ་ག་རེ་ཡོད་མེད་ཚང་མ་མགོ་ཚོས་སོང་། མགོ་ཚོས་སོང་ཚོས་མ་སོང་། མགོ་ཚོས། སློབ་གྲྭ་ལ་མགོ་ཚོས་སོང་། སློབ་གྲྭ་ལ་ག་རེ་ག་རེ་ཡོད་མེད་མགོ་ཚོས་སོང་། ཚོས་སོང་། དཔེ་ཡག་པོ། ཐུགས་རྗེ་ཆེ། ཡོད་རེད། འཛིན་ཁང་ལ་ག་རེ་ཡོད་མེད་མགོ་ཚོས་སོང་ཚོས་མ་སོང་། འཛིན་ཁང་ལ། འཛིན་ཁང་ལ་སློབ་ཕྲུག་ཡོད་རེད་བ། འོ་ཡ། ད་ང་ཚོ་དགེ་རྒན། དགེ་རྒན། འོ་ཡ། བཀྲ་ཤིས་མཚོ་མོ་སླེབས་སོང་། ང་ཚོ་བཀྲ་ཤིས་མཚོ་མོ། བཀྲ་ཤིས་མཚོ་མོ་འདི་ནས་ཁྱོད་ཀློག་དང་། ཨ་ནས་ཀློག་དང་། བཀྲ་ཤིས་མཚོ་མོ་ཨ་ནས་ཀློག་དང་། བཀྲ་ཤིས་མཚོ་མོ་ཀློག་དང་། བཀྲ་ཤིས་མཚོ་མོ་ཨ་འདི་ནས་ཀློག་དང་། ཨ་ཧ་ལ་ནས་ཀློག་དང་། ཨ་ཧ་ཡ་ཧ་ས་ཤ་མ་བ་བ་ཕ་ཉ་ཇ་ཆ་ཅ་ཏ་ཤ་ལ་ར་ཝ་ཚ་ཐ་ཛ་ན་ད་ཐ་ང་། འོ་ཡ། ད་ད་འགྲིག་དེ་བཀྲ་ཤིས་མཚོ་མོ་འགྲིག་སོང་། བཀྲ་ཤིས་མཚོ་མོ་འགྲིག་སོང་། འོ་ཡ། ད་བཀྲ་